གེ་སར་རིག་གནས་དང་ཐང་ཁ་རིག་གནས་ནི་བོད་ཀྱི་རིག་གནས་ཀྱི་མཚོན་བྱེད་གཙོ་བོ་ཞིག་ཡིན་ལ། མིའི་རིགས་ཀྱི་རིག་གནས་ཤུལ་བཞག་བཟང་པོ་ཞིག་ཀྱང་རེད། བུ་ཁེ་ལགས་ནི་མི་རབས་མང་པོའི་རིང་དུ་གེ་སར་རིག་གནས་དང་ཐང་ཁ་རིག་གནས་ལ་སྦྱོང་བ་ཟབ་པའི་ཁྱིམ་ཚང་ཞིག་ཏུ་སྐྱེས་ཤིང་། ཆུང་དུས་ནས་ཐང་ཁ་རི་མོ་སེམས་ལ་ཉར་ཞིང་གེ་སར་སྒྲུང་ངག་དབྱངས་ལ་གྱེར་བཞིན་འཚར་ལོངས་བྱུང་། འོ་ན་སྒྲུང་པ་ལྷ་བཟོ་འདི་ལ་ངོ་མཚར་བའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་བཤམས་སྟོན་གླིང་དུ་སོང་ནས་སྒྲུང་པ་ལྷ་བཟོ་བུ་ཁེ་ལགས་དང་མཉམ་དུ་ཁ་བརྡ་བྱ་རྒྱུ་ཡིན། ལོ་ངོ་སྟོང་གི་རིག་གནས། ལོ་ངོ་སྟོང་གི་རྒྱུན་འཛིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་གླིང་གི་གེ་སར་རིག་གནས་བཤམས་སྟོན་ཁང་དུ་ཡོད། ད་དེ་རིང་ང་ཚོས་དཀར་མཛེས་ཁུལ་རིམ་པའི་གི་ཐང་ཁ་འབྲི་མཁན་དང་། དཀར་མཛེས་ཁུལ་རིམ་པའི་གི་གེ་སར་སྒྲུང་པ་རྒན་བུ་ཁེ་ལགས་དང་མཉམ་དུ། སྒྲུང་པ་དང་ཐང་ཁ་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་བུ་ཁེ་ཟེར་ལེ་རེད། རེད། ང་ལ་ གཉིས་ཁྱད་མཚར་ཅིག་གཏོགས་ཡ་ས། བུ་ཁེ་ཟེར་ཆུང་ཆུང་གོང་གི་གཉིས་འདྲ་ཅིག་རེད། ཡ། ཆུང་ཆུང་གོང་ད་ཕ་མ་ནང་གི་ཏོག་ག་ཟིག་གི་གཉིས། བུ་ཁེ་ཟེར། ཆུང་ཆུང་གོང་ད་མྱི་ཚན་པོ་འདྲ་ཅིག་གི་གཉིས་རེད་འདྲ་ཟེར་ད། མྱི་ཚོན་པོ་ཤ་རྒྱགས་པ། དེ་གི་གཉིས་རེད་འདྲ་ཟེར། ད་ཆུང་ཆུང་གོང་ནས་རྒན་རྫིག་པོ་དྲང་མོ་ཅིག་ཡོད་ས་ག། ལགས་སོ་ལགས་སོ། བཀའ་དྲིན་ཆེ། རེད། ཆུང་ཆུང་གོང་ཤ་རྒྱགས་པ་ཡོད་ལ་རེད། ཁྱེད་འོ་འདི་ཇི་ཙམ་ཅིག་ཕི་ཤེས་འདི། རེད་རེད་རེད་རེད། ཏག་ཏག་རེད། ད་ཁམས་པའི་ཕོ་གསར་ངོ་མ་རེད་དང་། ལགས་སོ། རྫིག་པོ་དྲང་མོ་ཅིག་རེད། ངས་དེ་རིང་གླུ་པ་རིགས་འགའ་རེ་ལག་གི་སོ་སོ་ནས་རེད་དང་། ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ་རྒན། དེ་ནས་རྒན་ལགས་ནི་ཅིག་དཀར་མཛེས་ཁུལ་རིམ་པའི་གི་ཐང་ཁ་འབྲི་མཁན་ལ་རེད་འདུག་ཨ། ཡང་དཀར་མཛེས་ཁུལ་རིམ་པའི་གི་གེ་སར་སྒྲུང་པ་ལ་རེད་འདུག་ཨ། ལགས་སོ་རེད། ལྷ་བཟོ་བོ་ཡིན་མཁན་སྒྲུང་པ་བོ་ཡིན་མཁན་དེ་འདྲ་ཅིག་ང་བྱམས་པའི་ཁ་བརྡ་ལེ་ཚན་མང་པོ་ལས་ཟེར་ད་རེས་ཐེངས་དང་པོ་ཐུག་ལེ་ཡིན་གོ། ལགས་སོ་ལགས་སོ། ད་རྒན་ལགས་ཀྱིས་སྒྲུང་པ་ཟེར་གི་རེད་འདུག་ལྷ་བཟོ་ཟེར་གི་རེད་རྒན་ལགས། ད་ང་ཆུང་ཆུང་གོང་དང་པོ་ཡི་གེ་དེ་སྦྱོང་ཟེར་དེ་སྒྲུང་གི་བཤད་ཟེར། དེ་ནས་ངེད་ཀྱི་ཕ་དང་ཨ་ཁུ་དེ་ནང་སྒྲུང་ལས་དྲང་མོ་དགའ་མཁན་ཅིག་ལགས་སོ། སྒྲུང་གི་རྒྱུན་འཛིན་པ། དེ་ཚོ་གི་ཡི་གེ་མི་རྩ་བ་འདུག་དེ་ནས་སྒྲུང་གི་དེ་དེ་གི་སྦྱོང་ཟེར་ཞིག་ངག་རྟ་དེ་ནང་ཅིག་དེ་ནས་ཁོ་ཚོ་གི་ཀུ་ཅོ་འདུག་དུས་དེ་རང་ཤུགས་ཀྱིས་ད་རྒྱུན་འཛིན་པ་ཆགས་སོང་ཟེར། དེ་ནས་ལོ་ངོ་10་ཤ་སོན་འོང་དུས་དེ་ནས་རི་མོ་བྲི་རྒྱུ་ལ་དྲང་མོ་དགའ་མཁན་ཅིག་ཡིན། དེ་འདྲ་གི་ཐང་ལ་ད་ས་ཕི་ཤོག་དེའི་ནང་མཛུབ་གུ་གི་བྲི་རྒྱུ་འདྲ་དང་གྱང་གི་ངོས་འདྲ་འདྲ་ལ་དེ་ནས་སོ་བ་འདྲ་ཤི་ཤ་ཤི་རི་དྭགས་འདྲ་ལ་དེ་ནས་ཅིག་ལྷ་གི་ད་གཟུགས་བརྙན་འདྲ་ལ་ཟེར་གི་རི་ལ་སྐུ་གི་ད་དེ་འདྲ་གི་གཡས་འདྲ་ལ་བྲིས་ཤེས་ད་ནི་དུ་ཅིག་རི་མོ་དེ་ལ་བག་ཆགས་འདྲ་དྲང་མོ་ཅིག་རི་མོ་བྲིས་ཟིག་ཅིག་རིག་ཡོང་ན་དེ་ལ་དྲང་མོ་དགའ་འདུག་མཁན་ཅིག་དེ་ནས་དེ་འདི་ཕ་རྒན་དང་ད་ཨ་ཁུ། དཔའ་བོ་རྒན་པའི་མཁན་པོ་དེ་བཞིན་བློ་ཆེ་ཟེར་ངེད་ཀྱི་ཕ་ཤ་ཉེ་རེད། དེ་ཤ་ཁྱེད་དེ་གི་ཐང་ལ་ཚང་ས་ལ་ཁྲིད་འགྲོ་ལེ། དེ་ནས་འདི་ལ་རི་མོ་ཅིག་རྩ་གོ་རོ་ཅིག་ཤི་ད། དེ་ངས་རི་མོ་སྦྱོང་སོང་ཟེར་ཀུན་སློང་ཅིག་དེ་རེད། ངས་ན་ང་གི་ཕ་རྒན་སུ་མ་གི་ཕ་ཨ་མྱེས་དེ་འདྲ་བྱས་ན་བྲིས་བྲིས་མཁས་པ་གྲོང་ཁྱེར་རེད། དེ་ནས་གྲོང་གཉིས་ཚང་གི་གཉིས་བརྒྱུད་རེད་ཟེར་གི་དེ་ན་ལ་སྐུ་ཚེ་ནང་ཚུད། སི་ཏུ་རིན་པོ་ཆེ་གི་མདུན་དྲུང་ཡིག་བྱས་དེ་ནི་ཡི་གེ་བྲི་མཁས་པ་གྲོང་ཡ། བྲིས་ལ་དཔེ་མ་སྲིད་པ་སྐད་རོ་ཆེན་པོ་རེད་ཟེར་ད་བདེ་བྲིས་ཟེར་མི་དེ་ལགས་སོ་བྲིས་རེད་ཟེར། དེ་ནི་ལག་པ་གཅིག་ལ་གཅིག་ལག་རྒྱུན་གཅིག་ཡག་པོ་བྱས་ལ་ར་འདི་ལ་ལྷ་ཞིག་རྩ་གོ་ན་ཟེར་ལ་ཀུན་སློང་དེ་བྱས་སོང་ཟེར། དེ་ནི་ཐང་ལ་ཚེ་དབང་གི་མདུན་ལ་སོང་ན། དེ་ལོ་ངོ་མང་པོ་གི་རིང་ལ་ལྔ་དྲུག་གི་རིང་ལ་རི་མོ་གང་ཤེས་ན་སྦྱོང་བསྡད་རེད་ལ། དེ་འདྲ་ཅིག་བྱས་ལ་ད་ལྷ་དང་སྒྲུང་གཉིས་ཁོག་གི་ད། རེད་རེད། རྒྱུན་འཛིན་པ་ཟེར་ན་འདྲ་ད་དེ་འདྲ་ཅིག་བསྡད་རེད་ལ། རེད་རེད་རེད་རེད། དེ་ནི་ཨ་ཁུ་བློ་ཤེས་ཟེར་གྱི་དེ་དེ་ནི་བློ་རིག་པ་ད་གྲུང་པོ་འདྲ་ལ། དེ་ནི་རིག་གནས་སྤྱི་ལ་མཁས་པ་འདི་འདུག་དེ་ནི་སྒྲུང་ངག་དེ་ནང་དཀའ་ཚེགས་མེད་པ་ཉི་མ་ཆ་ཤས་གཅིག་གི་དེ་ནི་ཚང་མ་ཚད་དེ་འོ་དཔའ་ཐུལ་30་ཕུ་ནི་དེ་ཚོ་ཚང་མ་ཚད་གི་སྒྲུང་ངག་ད་དཔའ་ཐུལ་རྒྱ་ཤོ་དེ་སོགས་ཚང་མ་ཤེས་ཟེར་ད་གླིང་གི་མོ་སྨན། དེ་ནང་ཐང་ཆད་མེད་པ་དེ་ཁོང་རིག་གི་ད་སྐུ་མདུན་ལ་སྦྱོང་བག་ཡོད་སྤྲུལ་སྐུ་སྐུ་མདུན་ལ་སྦྱོང་། དེ་ནས་ཡིག་ཐོག་ལ་ཕར་གདོང་ཡིག་བྲི་གཏོང་བྱེད་ལ་ད་ངེད་ཚོ་དཔེ་ཆ་སུ་གདོང་ཡོང་ཟེར་མི་ཡོད་ད་ལ་ལོ། དེའི་གཏོང་བྱེད་ལ་མི་ཁུ་ད་ཡོད་ད་ཟེར། དེ་ནས་ངེད་ཚོ་ཕ་རྒན་ཁ་བ་དེའི་གི་ཤོག་དེ་ལ་དེ་ནས་ཡི་གེ་སྦྱོང་ཟེར་བཤད་སྒྲུང་དེ་དེ་ཚོ་མང་པོ་ད་མྱང་ལ་མང་པོ་འདོན་འགྲོ་མྱོང་ཟེར། སི་ཏུ་རིན་པོ་ཆེ་པདྨ་དབང་ཕྱུག་རྒྱལ་པོའི་སྐུ་མདུན་ལ་ཐེངས་མ་མང་པོ་ཅིག་སྒྲུང་ཤོག་འདོན་ཞིག་འགྲོ་མྱོང་ཟེར། ཁོང་སྐྱེ་མེད་ཐུགས་རྗེ་རྗེ་ཞེས་བྱ་དགའ་གཟེངས་བསྟོད་གྲངས་མེད་གསོལ་རས་མང་པོ་གནང་མྱོང་ར་བཤད་རྒྱུ་རེད། ལགས་སོ་གི། དེ་ནི་དེ་འདྲ་ཅིག་བྱེད་འོང་དུས་དེ་ནི། དེའི་གི་ད་སྲོལ་རྒྱུན་འདྲ་དེ་ཕི། ཁྱོད་ཨ་ཕ་འོང་སྒྲུང་མཁས་པ་ཡིན་ས་ར། ཁྱོད་ཨ་ཕ་མཚན་ལ་ཅི་ཟེར་ར། ཕ་རྒན་ལ་དུས་ཆུང་དཔའ་ཆེན་ཟེར། དུས་ཆུང་དཔའ་ཆེན། དཔའ་ཆེན་ཟེར་རེད། དེ་ནི་དེའི་གི་ཨ་ཁུ་གི་ད་སྒྲུང་ངག་དེ་ནང་ཚང་མ་ཚེ་ངེད་ཚོ་ཕ་རྒན་དུས་ཆུང་དཔའ་ཆེན་ཤེས་སོང་ཟེར། དེ་ དེ་ནས་སྒྲུང་དེ་མང་ཚོགས་ཀྱི་ནང་ལ་དྲང་མོ་འདོན་ད་ཟེར། དེ་ནས་བླ་ཆེན་པཎ་ཆེན་ཟེར་གི་རེད། ད་ན་སྔ་དུས་སྡེ་དགེ་ཚོང་ས་ལ་འདོན་ཡིན་འགྲོ་མྱོང་ཟེར། དེ་ནས་བྱ་དགའི་ཚོང་ས་འགྲོ་མྱོང་ཟེར། དེ་ནས་བྱ་དགའི་ཚོང་དང་འབྲེལ་བ་ཆེན་པོ་ཡིན་ས་རེད། ངེད་ཚོ་རེད་རེད་རེད། ཕ་རྒན་དིང་ཤུ་ཚོང་ཟེར་ར། དེ་ཚོ་ཁོ་ཚོ་གཉེན་ཚན་འདྲ་ཅིག་ཡིན་ས་འགའ་ཕན་ཚུན་འབྲེལ་བ་དྲང་མོ་ཡོད་ས། དེ་ནང་ས་ལ་ཐུགས་སྤྲོ་འདྲ་གཏོང་འོང་དུས་ནང་ཡིན་ན་འབུལ་ཡོད་ལེ་རེད། ངེད་ཚོ་གི་ད་ཕ་རྒན་དེ་ལོ་ན་ཕྲ་ཡི་གི་དུས་སུ། རེད་རེད་རེད་རེད། ངག་ཡག་སྒྲུང་ཡག་མོ་བཤད་ཤེས། སྒྲུང་ཡག་མོ་བཤད་ཤེས། ངག་རྟ་དེ་ནང་ཡག་པོ་ཡོད་ལེ་རེད། དེ་དེ་འདྲ་ཞིག་དྲང་མོ་འདོན་ཡིན་འགྲོ་མྱོང་ཟེར། དེ་ནས་ངེད་ཚོ་གི་ཕ་ཡུལ་ཨུ་སུའི་གཉེར་ཤི་དིང་མགོ་ཚོང་ཟེར་མི་རེད། དོ་ཀ་ཆེན་པོ་རེད། དེ་དང་དེ་ནས་འདི་སྐོར་གི་བྱ་ར་ཚོང་ཟེར་མི་ལུག་ར་ཚོང་ཟེར་མི་ད་དེ་ནང་གི་ཐུགས་སྤྲོ་ཅིག་གཏོང་འོང་དུས་འབུལ་འདོད་ཀྱི་དེ་ཡིན་ད་ཟེར། ངེད་ཚོ་གི་ཕ་རྒན་དང་། ལགས་སོ། ཨ་ཁུ་དེ་ནི་བྱ་དགའི་ཚོང་ས་འདྲ་དང་སྡེ་དགེ་ཚོང་ས་འདྲ་ཤ་ས། རེད་རེད་རེད་རེད། སྒྲུང་བཤད་མི་འགྲོ། སྒྲུང་བཤད་འགྲོ་མྱོང་ར་བཤད་རྒྱུ་རེད། དགེ་ཁྱེད་རང་ཆུང་ཆུང་སྐབས་ལ་ཕ་རྒན་གི་སྒྲུང་མང་པོ་ལྷག་ཡོད་ས་ར། ད་ང་ཆུང་ཆུང་གོང་གཙོ་ཆེ་བ་ཡི་གེ་སྦྱོང་ཟེར་ཞིག་ལ་ད་སྒྲུང་དེ། སྒྲུང་དེ་ད་ཕྱི་ནང་ལ་བྲིས་མ་ཡོད་ད། ཧོར་གླིང་བྲིས་མ་ཅིག་ཡོད་རྙིང་པ་ཅིག་དེ་ངེད་ཚོ་ཕ་རྒན་གྱི་ཐོག་མ་སྦྱོང་ཟེར་བྱེད་མྱོང་ཟེར། དེ་ཧེ་སྦྱོང་ཟེར་བྱེད། དེ་ནས་འཁྲུངས་གླིང་ལྷ་གླིང་རྟ་རྒྱུག་འདི་ནང་དྲང་མོ་ད་རྟ་རྒྱུག་ལ་དེ་ནས་སྒྲུང་དེ་ད་མི་དགོང་ཀ་རེ་འོང་དུས་ཚོད་དགོང་རེ་བསྒྲིགས་ཟེར་ད་ལ་ངེར་ཚོ། རེད་རེད་རེད་རེད། ཨོ་དེ་ནས་ཀ་མི་ཡག་དང་ཚ་སྣང་ཟེར་ད་དེ་དུས་དན་དུ་འདི་ཚོ་ཆ་རྐྱེན་ཡོད་ལ་མ་རེད། རེད་རེད་རེད། ཚ་སྣང་ཀ་མི་བཏང་དེ་ནས་གོ་ར་ནང་ལ་ཡག་གཉེར་ར་གི་ཁ་ལ་དེ་ནས་ཤིང་སྐམ་པོ་ཕྲ་མ་ཟེར་ལེ་རེད། ངེད་ཚོ་ཕ་ཡུལ་དྲང་མོ་རི་ཕྲ་ཉེ་དགོང་ཟེར་ཐུབ། དེ་ནས་དགོང་ཞག་དེ་ཤི་གུ་རོགས་ལེ་རེད། དགོང་ཆུ་གོན་དུས་ཟེར་ད་ཡུལ་བ་ལ་ལས་ཀ་མང་པོ་ལས་ཀྱི་ལེ། རེད་རེད་རེད་རེད། ངེད་ཚོ་གི་ཕ་ཡུལ་དེ་ཡུལ་མ་འགྲོ་འདྲ་ཆེར་བསྡད་རེད། དེ་ནས་སེམས་ཅན་མང་པོ་ཡོད་ལེ་རེད་ལ་ས་ཞིང་དྲང་མོ་གཡོག་རྒྱུ་ལེ་རེད། དེ་ནས་དགོང་ཆུ་གོན་དུས་ཤི་ཚར་དུས་དེ་ནས་ཅི་མེད་ཤི་གུ་འདྲ་རེད་ལེ་ར། དེ་ནས་ཀ་མེད་དེ་ཚོ་གཡོག་བཏང་དེ་ནས། དགོང་ཀ་དགོང་འདོན་འདོན་ཟེར་གྱི་ཁ་འདོན་ཆ་རེ་ཅི་འདོན་བཅུག་ཡོད་ལེ་རེད། སྒྲོལ་མ་འདོན་ད་སྐྱབས་འགྲོ་སང་ལྷུན་པ་ལྕེ་ལང་ཟེར་དེ་ནང་ཚ་ཆ་རེ་འདོན། དེའི་སྐོར་ལ་དེ་ནི་སྒྲུང་བཤད་རྒྱུ་ལེ་རེད། ངེད་ཚོ་ཨ་ཉོ་ནང་ལ། ཁོ་ཉིན་ཤས་བྱས་ན་དེ་ནི་སྒྲུང་ངག་དེ་དེ་ནང་ཤེས་གི་རེད་ཟེར་དང་། སྒྲུང་དེ་ཤེས་སོང་ན་ཁྱོད་འཇིག་རྟེན་གཉིས་ཁོག་གི་ཐད་ཕྱོགས་ལ་ད་འདི་ནང་ལ་གོ་བ་ལེན་རྒྱུ་ལེ་རེད་ཟེར་དང་། ལགས་སོ་གི། འཇིག་རྟེན་མི་ཡི་གི་འགྲོ་འདུག་སྤྱོད་གསུམ། དང་པོ་ཆེ་ཤོས་ལ་བཤད་དགོས་ན་གཞི་ལམ་འབྲས་གསུམ་ཐམས་ཅད་དེ་ད་སྒྲུང་ཟེར་མི་འདི་གི་ནང་ལ་གོ་རྒྱུ་ལེ་རེད་ཟེར། ངེད་ཚོ་ཕ་རྒན་དེ་ཤུན་པ་ཆེན་འདྲ་བྱས་ན་ཤོང་པོ་ཚེ་དབང་རབ་བརྟན་ཟེར་མི་ཆེ་ལེ་རེད། ཁོང་རིགས་གི་ད་མ་གི་སྙིང་པོ་དེ་བླ་མ་མཁས་པ་ལྷ་རྗེ་མཁས་པ་རེད། དེ་རིག་གནས་མཁས་པ་ཡིན་ཟིན་ག་དེ་སྒྲུང་ལ་དྲང་མོ་དགའ་ད་ཟེར། ལགས་སོ་ལགས་སོ། སྤྱིར་བཏང་དེ་ཤུན་ཚོ་ཟེར་གྱི་དེ་ག་སྒྲུང་དེ་ལ་མཐོང་ཆེན་དྲང་མོ་ཅིག་མཛད་ད་ཟེར། ལ་ད་ལྟ་འདི་ཀྱང་དེ་ཕ་གི་གི་ལྷ་རྗེ་སྒྲུང་ངག་མང་པོ་ཤེས་ཀྱི་རེད། ད་ཚོད་ཚོད་བྱས་ན། ཕ་གི་གི་ལྷ་འདི་ད་ལྟ་ཅིག་རྩིས་སྤྲོད་ཀྱི་རྒྱ་དེ་དེ་སྒྲུང་ངག་ཅི་ཟེར་ཤེས་ས་རེད། སྒྲུང་ངག་མིང་བཏགས་རྒྱུ་ཡོད་པ་དེ་འདྲ་ད་ལ་ལ་དཔའ་ཐུལ་རེ་རེ་གི་སྒྲུང་ངག་གཉིས་གསུམ། གེ་སར་ལྟ་བུ་འདྲ་ཅིག་ཡིན་ན་ད་གེ་སར་རྒྱལ་པོ་འདྲ་ཅིག་ཡིན་ན་སྒྲུང་ངག་གསུམ་ཚད་ཅིག་ཡོད་རེད། གེ་སར་གི་ཚེ་ལ་འགྱུར་མེད། གེ་སར་འཕྲང་ཆེན་ཟེར་ནས། གེ་སར་ལྷ་སྔགས་གདན་དྲུག་ཟེར། དེ་ནས་བདེ་ཆེན་བཞི་གི་ཀླུ་ཆེན་བཞི་ཟེར་ད་དེའི་ནང་ཆ་རེ་ཅིག་དེ་ན་ངན་གྱི་བོད་མི་རེད་འདུག་ལགས་སོ་གི། དེ་འདྲ་ཕ་རྒན་དུ་བསྐུལ་འདུག་ད་དེ། དེ་ནས། ཕྱིས་སུ་ཅི་ད་དེ་ཚོ་ཚུར་ལོ་ཡིན་འདྲ་ཉར་ཚགས་འདྲ་མི་འདུག་ལ་ངས་ཤི་རི་ཚང་མ་ཚེ་ག་ལེ་སོང་ནོ་གཏོང་འདུག་དུས་རྗེས་ཚོ་རྗེས་ཚོ་དྲན་འདུག་རེད་རེད་རེད། མང་ཆེ་བ་ཅིག་དྲན་འདུག་ལ་རེད། ད་ལྟ་རེད་ད་ལྟ་རེད་ད་ལྟ་རེད། ད་རྒན་ལགས་ཀྱི་དཔེར་ན་ང་ཚོ་དེ་རིང་ཡོད་ས་ན་གེ་སར་གྱི་བཤམས་སྟོན་ཁང་ནི་རེད། རྒྱབ་ཚང་མ་ནི་རེད། ཁྲ་ལྷོ་ཤོང་ས་རེད། ལགས་སོ། ནས་ལགས་སོ། ལུས་ཀྱི་དཔའ་ཐུལ་སེམས་ཀྱི་མོ་སྨན་རྒྱན་གཅིག་གི་གེ་སར་བཀོད་དེ་གོ་གོ་གི། ལགས་སོ། ད་དེ་ནང་ནས་ལ་དཔེར་ན་རྒན་ཁྱེད་རང་གི་ངག་བཀོད་ཤེས་ཀྱི་དཔེར་ན། རྒན་ཁྱེད་རང་གིས་ད་དཔེར་ན་གེ་སར་རྒྱལ་པོ་ན་ཡིན་ནི་འཕྲང་ཆེན་ཟེར་ནས་ཟེར་ར། རེད། འཕྲང་ཆེན་ཟེར་ནས་གི་ངོ་དེ་རྒན་གི་ཅི་འདྲ་ཞིག་བཀོད་ཤེས། དེ་ནི་གེ་སར་འཕྲང་ཆེན་ཟེར་ནས་ཟེར་དུས་འདི་འདྲ་ཅིག་རེད། གི། ལ་ཨ་ལ་ཐ་ཨ་ལ་ཐ་ལ་རེ་ཡ། ཨ་ལ་དེ་ལ་ཡེ་ལེ་ལ་རེ་ཡ། ཐ་ལ་དེ་ཚེ་གི་རྒྱ་ལ་རེ་ནས་ཡོ་ལོ་ཀེ་པི་ཤིང་ཁང་ནས་ཡ། དུང་ལོ་ལྡན་པ་བའི་གར་ཡེ་ནས་ཡ། མ་རྗེ་བཙུན་སྒྲོལ་མ་ཚེ་ཡི་ལ་ཡ། བདག་གསོལ་བ་སྙིང་གི་དཀྱིལ་ནས་འདེབས། ཚེ་ལ་བར་ཆད་མེད་པར་ཤོག་ཡ། དེ་འཕྲང་ཆེན་ཟེར་ནས་ཡིན། ཡ། དེ་ནི་གི་དུད་འགྲོ་གི་འཕྲང་ཆེན་ཟེར་ནས་དེ་ཡག་མོ་ཞིག་ག་ད་དེའི་འཕྲང་ཆེན་ཟེར་ནས་དེ་རི་པ་ཀརྨ་བག་ཡོད་སྤྲུལ་སྐུ་གི་སྒྲུང་ངག་དེ། ངེད་ཚོ་གི་ཁུ་བོ་རེད། ད་ཕ་གི་ཤ་ཉེ། དཔའ་བོ་རྒན་པའི་མཁན་པོ་དེ་ཆུང་བློ་ཤོད་གི། སྐུ་འདུལ་རྒྱུ་གི་ད་སྒྲུང་ངག་དེ་དེ་རེད། གི། དེ་ནི་རི་པ་བག་ཡོད་སྤྲུལ་སྐུ་ཤོད་རྒྱུ་དེ་སྔན་གེ་སར་བྱང་ལ་བྱོན་འགྲོ་དུས་བྱང་སྡེ་ཀླུ་བཙན་འདི་ས་ལ་ཕེབས་འགྲོ་བའི་ལམ་ཁ་ལ་དེ་ནི་ཁོང་གཡས་པ་གཅིག་གི་ལུགས་ཡིན་ད་ཟེར་སོང་། ཁོང་སྒྲུང་པ་སྔན་ནས་རྗེ་རིན་ཆེན་རི་ལས་ལགས། རེད་གི། དེ་ནས་ཁོང་གཡས་པ་གི་ལུགས་ཡིན་དུས་ལྷ་རྟ་སྐྱོང་ལུགས་ཀྱི་རྫིས་ལ་གཡས་པ་དེ་ལམ་ནང་བསད་འགྲོ་དུས་དེ་ནི་གེ་སར་དེ་ཁྱི་ལས་མི་བབས་ཏེ་སྦ་ལྕོག་གསང་བའི་དོན་འགྲོ་ཁ། གཡས་པ་དེ་ལམ་ཐོག་ཡོང་ཕོང་ཁོང་གི་སྨོན་ལམ་བཏབ་སོང་ཟིག་ཡིན་ལེ་རེད་གསུངས། སྦལ་བ་དེ་རེད། སྦལ་བ་དེ་ལ། སྦལ་བ་ཟེར་ར། ཨོ་གཡས་པ་ཟེར། དེ་ནས་མ་འོངས་པ་ལ་ཁོང་གི་རྣམ་ཐར་འཆད་ཉན་བྱེད་པའི་གི་ སྐྱེས་ཆེན་གཅིག་གི་ལུས་སྐྱེ་བ་ཤོག་ཟེར་ཁོང་སྨོན་ལམ་རྒྱག་སོང་ཟེར་རེད་ཟེར། ཁོང་རིགས་ཀྱི་འགྱོད་པ་འདྲ་བྱས་ལས་དབྱེ་བ་གསལ་འགྲོ་དུས། རེད། དེ་ནི་ཁོང་ད་དེ་གི་ལུས་ཡིན་སོང་འདྲ་ཞིག་ཚོད་ལྟའི་མི་ཤེས་ཡོང་དུས་ཨ་ཅག་ལ་རྟགས་ཡི་གེ་ཁྲ་པ་རེ་འགི་ཟེར་དང་ངེད་ཚོ་ཨ་ཁུ་གི་མིག་གི་མཐོང་མྱོང་ལེར་ད། དེ་ནི་དེ་འདྲ་གི་སྒྲུང་ངག་དེ་རྩ་ཆེན་ཞིག་འདུག་ཟེར་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་གི། ཏག་ཏག་རེད། དེ་ནི་ངེད་ཚོ་གི་ཨ་ཤེ་གཞུང་འདི་ཅིག་ད་སྒྲུང་ངག་དེ། རེད་རེད་རེད་རེད། གེ་སར་གི་འཕྲང་ཆེན་ཟེར་ནས་རེད། རེད་རེད་རེད། ད་དེ་རིན་ཐང་ཆེ་བོ་གལ་ཆེ་རུང་ངེས་ནས་བཤད་ན་རྩ་ཆེ་བོ་ཡིན་གྱི་རེད། འོ་ད་དེ་དེ་རིགས་ཁ་ཚང་འདྲ་སོང་ནོ་རིན་ཐང་དགའ་ཐབས་མེད་པ་འདྲ་ཅི་རེད་ད་འགི་སོང་ང་རུ་གི་ཡིན་ནོ། དེ་ནི་རིམ་པ་ཁག་རེད་ད་རྒྱ་གར་རེད་ད། མང་ཚོགས་ཚང་མ་མཐོང་ཆེན་བཟོ་དེ་རིགས་ཁ་ཚང་། རེད་རེད་རེད། ཐང་ཆེན་གི་དེ་ལ་ད་རྒྱུན་འཛིན་བཟོ་དགོས་ལུགས་དར་སྤེལ་གཏོང་དགོས་ལུགས་ཟེར། རེད་རེད་རེད། སློབ་གསོ་རབ་དང་རིམ་པ། རེད་རེད་སྤྲད་མྱོང་ལ། ད་ང་ཚོ་འབྲུག་མོ་གི་འབྲུག་མོ་གི་ལར་ཅི་ཟེར་བ། འབྲུག་མོ་དགུ་སེ་དྲུག་འགྱུར། འབྲུག་མོ་དགུ་སེ་དྲུག་འགྱུར་ཡིན་ནི་རེད། རྒྱ་ཚ་གི། རྒྱ་སེ་དཀར་མོ་དྲུག་འགྱུར། འདན་མའི་ཐ་ལ་དྲུག་འགྱུར་ཟེར། ཡ། དེ་དྲུག་འགྱུར་ཐོབ་པའི་གླུ་གསུམ་རེད་ལས་ལ། འདན་མའི་ཐ་ལ་དྲུག་འགྱུར་འདྲ་ཅིག་ཡིན་ན། དེ་ནས་འདི་འདྲ་གཅིག་བསྐུལ་ལེ་རེད། ཨ་ལ་ཨ་ལ་ཡ། ཨ་ལ་རྡོ་རེ་ཡ། ཐ་ལ་ངག་གི་ལོ་འགུ་ལུ་རྡོ་རེ་ཡ། ལན་ཡོ་ལོ་བཀོད་པའི་ཡ། ཤིང་ཁང་རྡོ་ནས་ཡ། དུང་ལོ་འབའ་བའི་ཡ། ཁྲི་སྟེང་རྡོ་ནས་ཡ་ཟེར་ཏེ། འདན་མའི་ཐ་ལ་དྲུག་འགྱུར། འདན་མའི་ཐ་ལ་དྲུག་འགྱུར་ལ་སུམ་ཚན་གྱི་ཡོད་ལེ་རེད་ལ། ཅི་ཨ་ལ་ཨ་ལ་དེ་ཡ། ཨ་ལ་རྡོ་རེ་ན་ཐ་ལ་ཐ་ལ་དེ་ཡ། ཐ་ལ་རྡོ་རེ་ན་ཐོང་སང་ངག་གི་དེ་ཡ། ཀུ་ལུ་རྡོ་རེ་ན་ནས་ཡོ་ལོ་བཀོད་པའི་དེ་ཡ། ཤིང་ཁང་རྡོ་ནས་ན་དུང་ལོ་འབའ་བའི་དེ་ཡ། ཁྲི་སྟེང་རྡོ་ནས་ན་རྗེ་བཙུན་སྒྲོལ་མ་དེ་ཡ། ཚེ་ཡི་རྡོ་ལ་ན་ཟེར་དེ་འདྲ་ཞིག་རེད་ལ། ཐ་ལ་དྲུག་འགྱུར་ལ་རིགས་མང་པོ་ཡོད། རིགས་མང་པོ་ཡོད་རེད། གེ་སར་རིག་གནས་དང་ཐང་ཁ་རིག་གནས་ནི་བོད་ཀྱི་རིག་གནས་ཀྱི་མཚོན་བྱེད་གཙོ་བོ་ཞིག་ཡིན་ལ། མིའི་རིགས་ཀྱི་རིག་གནས་ཤུལ་བཞག་བཟང་པོ་ཞིག་ཀྱང་རེད། བོད་ཁེ་ལགས་ནི་མི་རབས་མང་པོའི་རིང་དུ་གེ་སར་རིག་གནས་དང་ཐང་ཁ་རིག་གནས་ལ་སྦྱོང་བ་ཟབ་པའི་ཁྱིམ་ཚང་ཞིག་ཏུ་སྐྱེས་ཤིང་། ཆུང་དུས་ནས་ཐང་ཁ་རི་མོ་སེམས་ལ་ཉར་ཞིང་གེ་སར་སྒྲུང་ངག་དབྱངས་ལ་གྱེར་བཞིན་འཚར་ལོངས་བྱུང་། འོ་ན་སྒྲུང་པ་ལྷ་བཟོ་འདི་ལ་ངོ་མཚར་བའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་བཤམས་སྟོན་གླིང་དུ་སོང་ནས་སྒྲུང་པ་ལྷ་བཟོ་བོད་ཁེ་ལགས་དང་མཉམ་དུ་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། འདན་མ་ཟེར་བ་འདུག་ངས་ཤན་པ་དྲན་འོང་འདུག་པ། ལགས་སོ། ཤན་པ་ལགས་སོ། གི་ངག་ལ་ཅི་ཟེར་ཡོད། ཤན་པའི་འདྲ་རིས་འདྲ་ཐུང་ཟེར་དུས། དེ་ན་ལས་ད་རི་པ་བག་ཡོད་སྤྲུལ་སྐུ་གི་སྒྲུང་ངག་དེ་ད་མཁན་པོ་དེ་བཞིན་ལོ་ཤས་བསྐུལ་འདུག་ཅི་དེ་འདི་འདྲ་ཅི་རེད་ལགས། ལགས་སོ་གི། ལ་ཨ་ལ་ཨ་ལ་ཨ་ལ་རྡོ་རེ་ཡ། ཐ་ལ་ཐ་ལ་ཐ་ལ་རྡོ་རེ་ཡ། བླ་མ་ཡི་དམ་དཀོན་མཆོག་རྡོ་ས་ན་མཁྱེན་མཁྱེན། མི་འདྲ་སྤྱི་བོའི་རྒྱན་དུ་རྡོ་གུ་ཡ། གུ་ནས་གཤིན་རྗེ་ལ་དུ་རྡོ་སོ་ཡ། གུ་ནས་གཤིན་རྗེ་ལ་དུ་རྡོ་སོ་ན་མཁྱེན་མཁྱེན་ཟེར། དེ་ཤན་པའི་འདྲ་རིས་འདྲ་ཐུང་རེད། འདྲ་རིས་འདྲ་ཐུང་། དེ་འདྲ་ཡག་མོ་ཤན་པའི་གི་འདྲ་རིས་འདྲ་ཐུང་ རེད་རེད་རེད། ངོ་མ་ད་དེ་ཚོ་ཚང་མ་དེ། སྒྲུང་ངག་མང་པོ་ཞིག་ངས་སྔ་མ་བལྟས་ནས་གོ་མ་མྱོང་གི། ཨོ་ལགས་སོ། དེ་ཧ་ཅང་ཞིག་ང་རང་ཡིན་ན་ཆུང་ཆུང་རེད་རེད། སྒྲུང་ཉན་རྒྱུར་དགའ་པོ་གྲོང་ཡ། ལགས་སོ། ང་ལ་ཆུང་དུས་འདི་སྒྲུང་གེ་སར་སྒྲུང་ལྟ་རྒྱུ་དེ་གི་བོད་ཡིག་ཡ་ཡར་ཐོན་འགྲོ་རྒྱུར་ཕན་ཐོགས་གྲོང་མོ་ཡ། ད་དེ་གྲོང་ང་ཚོ་ལ་སྔ་མ་ལ་དཔེར་ན་སྒྲུང་ངག་མང་པོ་བཤད་དེ་ང་ཚོ་མང་ཚོགས་ང་ཚོ་ཕ་ཡུལ་གི་མི་སེར་ཚོ་གི་ད་ང་ཚོ་བོད་ཡིག་དེ་ཡང་བྱང་པ་ཁྱོག་ཅིག་ངག་གི་ང་ཚོ་ད་རུང་ཁོ་རེ་ལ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 ་དོ་རེ་ཟེར་གྱི་ན་དོན་དག་ལ་ངོ་ཡ། ལགས་སོ་ལགས་སོ། ཡང་དེ་ཞིག་ཨ་ལ་འདི་ཡ། ཨ་ལ་ཨ་ལ་རེ་ཡ་ཟེར་དོན་དག་ལ་ཡ། ལགས་སོ། ཁོ་རེ་ཟེར་བསྡད་ཀྱི་དེ་ཅི་ཡོང་། ཁོ་རེ་ཟེར་འདོད་ཀྱི་དེ་པཱ་ལི་སྐད་ཁ་སྦྱོང་བོད་རེད། དེ་རི་པ་བག་ཡོད་སྤྲུལ་སྐུ། ངས་བསྐུལ་བསྡད་ཀྱི་དེ་པཱ་ལགས་ཀྱི་ལ་ཡིན་ས། རེད་རེད། པཱ་ལི་ལ་རེད། པཱ་ལགས་སེང་སྟག་ཨ་རང་གི་ལ། པཱ་ལགས་མི་ཤོང་དཀར་པོ་རེད་ལ། མི་ཤོང་དཀར་པོ་ཤོང་ཁ་ར། ཨོ་ལགས་སོ། ཁ་ལག་ཤོང་པཱ་ལགས་ཀྱི་ང་རེད་གི། རེད་ལགས། ཡ། མི་འདྲ་ཞིག་བསྐུལ་ལེ་རེད། ངས་བསྐུལ་ཤེས་རེད་དེ་སེ་དེ་ཡི་ཧ་མ་གོ་དེ། ལགས་སོ་ལགས་སོ། ཡ། ཁོ་རེ་ལ་ཨ་ལ་ཨ་ལ་ཨ་ལ་རྡོ་རེ་ཡ། ཁོ་རེ་ཐ་ལ་ཐ་ལ་ཐ་ལ་རྡོ་རེ་ཡ། ཁོ་རེ་གནས་ཡུལ་ལོ་བཀོད་པའི་ཞིང་ཁམས་དུ་ནས་ཡ། ཁོ་རེ་དུང་ལོ་འབར་བའི་ཁྲི་སྟེང་དུ་ན་ཡ་ཟེར། དེ་པཱ་ལགས་ཀི་ཤ་སྦྱོང་བའི་རེད། ད་རིང་ངས་གཞི་ནས་ང་རང་ཆུང་ཆུང་ཀུན་ནས་སྐུ་ཞིག་དེ་པཱ་ལགས་ཀི་ཤ་སྦྱོང་བའི་ཟེར་དེ། རེད་རེད། ད་སྔ་ཕྱི་ངེད་ཚོ་ཕ་རྒན་དོ་གི་ད་སི་ཁྲོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་ནང་ལ་དེ་ནི་སྒྲུང་ལྡན་ཡིན། སྔ་མོ་1980་ལོ་ལ། ད་ཕལ་ཆེར་ང་ཚོ་གོ་འདོད་ཀྱི་དེ་ཚོ་གི་ཁྱོད་རང་གི་ཕ་རྒན་གི་དེ་ནས་ཡིན་གྱི་རེད། ང་རང་ཆུང་དུས་སྐབས་སུ་ན་སི་ཁྲོན་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱི་བོད་སྐད་ཉན་རྒྱུར་དགའ་པོ་དྲང་པོ་ཡ། དེ་ནང་དུ་ཉན་འདོད་དེ་བཤད་བསྡད་མཁན་ཅིག་གི་ད་ཕལ་ཆེར་དེ་ཁྱོད་རང་ཨ་ཕ་ཡིན་ས་རེད། ངེད་ཚོ་ཕ་རྒན་དེ་ཤུང་དཔའ་ཆེན་གི་ད་སྒྲུང་ངག་དེ་ཚོ་ཚང་མ་དེ་ཤེས་ལེ་རེད། ཨ་ཁུ་གི་ཁུ་བོ་མཁན་པོ་སུ་དེ་ཤུང་ལོ་ཤས་གི་སྒྲུང་ངག་དེ་ཚང་མ་དེ་ད་དེ་ཤུང་དཔའ་ཆེན་གི་ཤེས་ལེ་རེད། རེད་རེད་རེད་རེད། ངོ་མ་རེད། ངོ་མ། ད་དེ་རིང་ཁུལ་དེ་ཟིག་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ས་ལ་དེ་ནི་སྔ་མོ་1980་ལོ་འགྲོ་ད་ལེ་ལ། ལགས་སོ་གི། དེ་ནི་དེ་དུས་དུས་ཡུན་འདྲ་ཕྱིན་ན་ལོ་ཤས་ཙམ་གི་རིང་ལ་དེ་ནི་སྒྲུང་པ་སུ་སྡེ་དགེ་གི་ཕྱུག་པོ་བོང་ཟེར་རེད། ལགས་སོ་གི། སྒྲོལ་མ་ལྷ་མཚོ། ཨ་ཉི། ཁོང་གསུམ་དེ་གསུངས་ལ་དེ་ནི་རྟ་རྒྱུག་ནོར་བུ་ཆ་བདུན། ལྷ་གླིང་དཀར་རྩེ་དགུ་སྐོར། འཁྲུངས་གླིང་མེ་ཏོག་ར་བ། དམའ་ས་བཟུང་དར་དཀར་འདོད་པ། ད་དེ་ནང་ཆ་ཚང་གི་སྒྲ་ཕབ་ཡ་ས་ར། སྒྲ་ཕབ་ཟེར། དེ་དུས་བརྙན་སྐྱེལ་ལ་མ་རེད། དེ་ནི་རླུང་འཕྲིན་གི་བརྒྱུད་དེ་དེ་ནི་ཅིག་ངག་འོང་དུས་དེ་ནི་གངས་ཅན་གི་ས་ཆ་ཡོངས་ལ་ཕི་ས་ཆ་རྡོ་ཆ་ལྟ་བུ་འདྲ་སོང་ཡོད། རེད་རེད་རེད་རེད། ལྷག་པར་དུ་ཁམས་ཁུལ་ལ་དེ་ནི་དགའ་པོ་དྲང་མོ་བྱེད་ད། རེད་རེད་རེད་རེད། ངེད་ཚོ་ཕ་རྒན་དོ་ད་དེ་ཚོ་གི་སྒྲུང་ངག་དེ་ཚོ་ལ་ད་ཐམས་ཅད་གོ་མི་ཉན་མི་ཡོད་ལ་མ་རེད། རེད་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 རེད། དེ་ནི་ཤེས་སུ་འདྲ་རེད། ཅི་ནི། ངོ་མ་རེད། ངོ་མ་རེད། ཨོ་རྗེ་བཙན་གྱི་ཕ་རྒན་ལོ་ན་ཆེ། དེ་ནི་རྗེ་བཙན་གྱི་སྒྲུང་གི་ཡོང་ལྡན་རྒྱུ་དེ་ཤེས་སུ་རྗེ་བཙན་གྱི། དེ་རེད་དེ་རེད་དེ་ཕི་རྗེ་བཙན་གྱི་ད་ཅི་ཟེར་གི་ཉུང་འདྲ་སོང་ཟེར། རེད་རེད་རེད། ལགས་སོ། དེ་ནི་ཡང་ད་ད་ལྟ་འདྲ་ཞིག་ན་ངེད་ཚོ་གི་རྗེས་འཛིན་བྱེད་ཡོད། དེ་རེད་དེ་རེད་དེ་རེད། དེ་ནི་ཡག་པོ་རེད། ཡག་པོ་རེད། ད་ང་ཚོ་གི་ལོ་ངོ་སྟོང་གི་རིག་གནས། ལོ་ངོ་སྟོང་གི་རྒྱུན་འཛིན་ཟེར་ནས་འདི་འདྲ་གི་ད་གེ་སར་གི་རིག་གནས་ད་ནི་ན་ཅི་ཚོད་འདུག་ན་ལོ་སྟོང་གི་ལོ་རྒྱུས་ནི་ཡར་ཤོག་ཤོག་རེད་རེད། རེད། དེ་ང་ཚོ་གི་ད་སྒྲུང་པ་དང་སྒྲུང་ངག་འདི་ཚོ་དེ་ང་ཚོ་གི་ད་རིག་གནས་གསོན་པོ་འདྲ་དེ་རེད་འདུག་གི་ལ། ལགས་སོ། དེ་ལགས་སོ། སྒྲུང་ངག་འདི་ཚོ་ད་མི་ནས་མི་ལ་རྒྱུན་འཛིན་བཟོ་རྒྱུ་དེ་གལ་ཆེན་པོ་དྲང་མོ་རེད་འདུག་བསམ། ལགས་སོ། དེ་རྒན་ལགས་སྐྱིད་པོ་ར། སྒྲུང་ངག་ཀུན་ཤེས་དུ་ལྷ་ན་དྲི་འདི་སྐྱིད་པོ་ན་ཡོད་ཀྱི་ར་གི། ད་ངས་འདི་རི་མོ་རི་མོ་འབྲི་སྲིད་འབྲི་སྲིད། ཡོད་ཀྱི་རེད་ཀྱི་རེད། སྒྲུང་པ་ར་སྒྲུང་སྤྲུལ་དེ་གེ་སར་ལགས་སྐོར་མང་པོ་བྲིས་ཨ་ནི་ཐང་ཁ་ར། གེ་སར་གི་སྐོར་ལ་གེ་སར་གཏོང་ཐང་ཆེན་མོ་དེ་ནས་སྔན་མ་ད་དཀོན་མཆོག་བཀྲ་ཤིས་ཡོད་ལ། ལགས་སོ། ལྷ་བཟོ་མཁས་པ་དྲང་མོ་རེད་ལ་ཁོ། རེད་རེད་རེད་རེད། དེ་ནས་ཚོང་པ་ཆེན་པོ་ལྷ་བཟོ་མཁས་པ་ཉམས་མྱོང་ཆེན་པོ་རེད། དེ་ནས་གེ་སར་གཏོང་ཐང་གི་ལས་གཞི་དེ་དངོས་སུ་འགོ་འཛུགས་འདི་གི་ལོ་ལ་ང་ལོ་1་ལ་ཐོག་མ་ཡོད། ཡང་གི། ང་ཚོ་ད་ཚོ་ཆུང་གཅིག་གི་ད་དབུ་མཛད་བྱས་ལ། ང་ཚོགས་གཙོ་བྱས་ལ། ཚོགས་ཆུང་གཅིག་གི་ཚོགས་གཙོ་ཡིན་ས་གི། གེ་སར་གི་ཐང་ཁ་མང་པོ་ཅིག་བྲིས་མྱོང་ལགས། ལགས་སོ་གི། དེ་ནས་ཕའི་བླ་མ་རྒན་པ་རེད། དེ་ནས་དགེ་དགེ་ད་བླ་མ་རེད། ད་སྦྱིན་བདག་ད་ཚོང་དཔོན་རེད། ད་དེ་འདྲ་མང་པོ་གེ་སར་དེ་ལ་དགའ་པོ་བྱེད་དེ་ལ། རེད་རེད། དེ་འདྲ་ལ་ཤ་ཐང་མང་པོ་བྲིས་མྱོང་ལགས། དེ་རེད་དེ་རེད། གྲོང་ལ་འདས་པ་ཟེར་གི་རེད་ལ་ད། རེད་རེད་རེད་རེད། དེ་ནས་བྲི་གོ་ལ་ད་སྒྲུང་སྒྲུང་ངག་དྲི་མ་གི། རེད་རེད་རེད། དེ་ནས་དུས་རྒྱུན་འདི་ལ་ད་ངེད་ཀྱི་ཆེད་ལས་གཙོ་བོ་དེ་ཀརྨ་སྒར་བྲིས་ཀྱི་ལུགས་དེ་རེད་ལགས། དེ་ནས་ཕྱིས་སུ་དཔའ་བོ་རྒན་པ་འདི་ཤོག་དེ་འོང་དུས་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་དེ། དེ་ནས་སྐུ་འཁྲུངས་ས་དེ་སྡེ་དགེ་གི་ཁོངས། དེ་རེད། དེ་ནས་ཨ་ལོ་དེ་རིང་དགོན་དེ་ན་ལ་སྐུ་འཁྲུངས་འོང་དུས། དེ་ནས་དགུང་ལོ་32་ལོ་ལ་བཙས་འགྲོ་དུས། 1722་ལོ། ཨོ་ལགས་སོ། 722་ལོ་རེད། རེད་རེད་རེད་རེད། དེ་ད་ཕལ་ཆེར་དེ་ལོ་300་ཙམ་རེད་འོང་ཤག་ཚ། ཨོ་ལོ་300་ཙམ་གི་ལོ་རྒྱུས་རིང་ལོ་རེད་ལ། རེད་གི། དེ་ནས་ཁོང་དེ་རིག་པའི་གནས་སྤྱི་དང་ཁྱད་པར་དུ་ད་བཟོ་རིག་པ་ལ་མཁས་པ་དྲང་མོ་ཡིན་ད། དེ་རེད་དེ་རེད། བཟོ་རིག་ལ་མཁས་དགོས་དུས་དེ་ནི་ཀརྨ་སྒར་བྲིས་གསར་མ་ཟེར་ལ་ད་སྲོལ་གཏོད་འོང་མཁན་དེ་ཁོང་རེད། རེད་རེད། དེ་ནི་ཁོང་གིས་ཅི་འདྲ་གསུངས་ཡོད་རེད་ཟེར་ན། ཁོང་རིག་གི་ད་རྒན་པོ་གི་ནང་ལ་ཤེས་རབ་དཔག་བསམ་འཁྲི་ཤིང་། དེ་འདི་ཚང་མ་ཁོང་རིག་གིས་བཀོད་མཛད། དེ་ནི་ཐང་ཁ་མང་ལེ་རེད། རིགས་ལྡན་གི་སྐོར་འདྲ་ལེ། ད་རྒྱུད་སྡེ་གི་སྐོར་མང་པོ་བྲིས་ཡོད་རེད་ལགས། དེ་གི་ནང་ལ་དེ་ནི་ཤེས་རབ་དཔག་བསམ་འཁྲི་ཤིང་མཇུག་བྱང་ནང་ལ་གསུངས་ཡོད་རེད་ཁོང་གིས། དེ་ནི་མཚན་དང་རི་མོའི་ཉམས་རྣམས་ཀྱང་། རྒྱ་ནག་མཁས་པའི་རྗེས་འབྲང་སྟེ་ཟེར། ཡུལ་དང་ཁང་བཟང་ཆ་ལུགས་སོགས། འཕགས་ཡུལ་དངོས་སུ་མཐོང་གི་བྱས་ཟེར། རྒྱ་གར་རྒྱ་ནག་ཚང་མ་སློབ་སྦྱོང་བྱས། རྒྱ་ནག་ཚང་མ་བྱས་ཡོད་ཟེར། ལགས་སོ། དེ་ནི་སྨན་ཐང་གསར་རྙིང་མཁྱེན་ལུགས་དང་། ཞི་བའི་དགོངས་པ་སྒར་བྲིས་སོགས། རྣམ་དཔྱོད་དེ་ཀུན་འདི་ལྡན་པས། ཉམས་འགྱུར་འབུར་གྱི་ཁྱད་པར་བྱས་གསུངས་དེ་ན་གསུངས་པ་ཡོད་རེད། དེ་ནི་ཁོང་གི་ཀརྨ་སྒར་བྲིས་དེ་ལ་ལས་ཁ་རོག་གི་ཡུལ་ལྗོངས་དེ་སོགས་པའི་གསོན་ཉམས་དོད་སོང་ཟིན་འདྲ། ད་དེ་རིང་ཁ་སང་རྒྱ་གི་དེ་ནས་རྒྱ་སོག་ཞི་བྲིས་རི་མོ་སྔ་ཤན་གི་འགི་ལ། ཨོ་དེ་འདྲ་དེ་རྐང་པའི་ཤ་ཟེར་འདུག་གི། ད་དེ་ནང་དུ་ཆ་གྲངས་མི་འདྲ་རེད། ཡུལ་ལྗོངས་དེ་རེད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 ། ཡིད་འཕྲོག་འགྲོ་བ་ད་རི་དྭགས་རེད། ཞ་ཞི་རེད་དེ་སོགས། རེད་རེད་རེད་རེད། དེ་ནས་དེ་ཟུང་འབྲེལ་བྱས་ལ་ཀརྨ་སྒར་བྲིས་དེ་དེའི་གི་ལུགས་དེ་ད་ས་དེ་ད་དཔའ་བོ་རྒན་ནང་ལས་གཙོ་ཆེ་བ་དེ་ད་དེ་གི་རྒྱུན་འཛིན་པ་ད་ད་ཐང་ལྷ་ཚེ་དབང་ཤོད་རྒྱུ་དེ་རེད་དེ། རེད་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 རེད། དེ་ནི་ཐང་ལྷ་ཚེ་དབང་ཤོད་རྒྱུ་དེ་སྤྱིར་བཏང་རིག་གནས་སྤྱི་ལ་མཁས་པ། ཚེ་དབང་ཟེར་དེ་མཁས་བཀའ་དྲིན་ཆེ་པོ་སྤྲང་མོ་ཡིན་ཟེར་བ། བཀའ་དྲིན་ཆེ་པོ། ལྷ་བཟོ་རྒན་པ་ཕལ་ཆེར་དེ་ཁོ་གི་སློབ་མ་རེད་དེ་འགའ། ད་ངེད་ཚོ་ཚང་མ་དེའི་སློབ་མ་རེད། རེད་རེད། དེ་ནི་ང་འདྲ་ཅིག་ན་ཁོང་གི་སྐུ་མདུན་ལ་ལོ་ངོ་5་ཟེར་གྱི་འདུག་མྱོང་ལ། ལགས་སོ་ལགས་སོ། རི་མོ་དང་པོ་རྨང་གཞི་ནས་ཅིག་བྲིས་འདུག་དེ་ནི་མཐའ་མ་མཚན་བརྗོད་རྒྱུ། དེ་ནི་ད་ལས་ཀ་དེ་ལ་ཁུར་ཤི་ཅ་ཐང་ཀ་དེ་ལ་བཟོ་དགོས་རེད་ལ། རེད་རེད། མཚན་དང་། རེད་རེད། དེ་ནི་སྐྱེ་ཤེས་འཇལ་སི་ད་སེ་བྲིས་སི་ཚང་མ་ཐང་ཀ་ཅིག་ལ། གོ་རིམ་ད་དུ་འགྲོ་དགོས་ར། དེ་ཚོ་ཚང་མ་ཐ་ན་རས་གི་བཟོ་སྟངས་ཡ་ར་མཚན་ཕབ་སྟངས། པར་བཟོ་སྟངས། དེ་རེད། དེ་ནི་དེ་ནང་རིག་གཞུང་གི་རྒྱབ་ལྗོངས་ཡོད་པ་དེ་ལྟར་དུ་ལག་ལེན་དེ་ཚོ་རྒྱུ་ཆ་བེད་སྤྱོད་གཏོང་སྟངས་དེ་ནང་ཁོང་གི་རྩ་བ་ལ་སྦྱོང་། ད་ཐང་ལྷ་ཚེ་དབང་དེ་རིང་སང་ཉིན་ཞིང་ཁམས་ནས་གཟིགས་འདི་དེ་ཐུགས་དགྱེས་ཀྱི་ར་བ། ངའི་སློབ་མ་བུ་ཁེ་ཆུང་ཆུང་ལ་ད་སློབ་མ་མང་པོ། ཁྱོད་ལ་སློབ་མ་མང་པོ་ཡོད་ཟེར་མ་རེད། ད་ང་ལས་སློབ་མ་འདྲ་ཅིག་ཡིན་ན་ན་ནིང་ཁོ་ཅིག་འདི་ན་ལ་རྫོང་གི་དེ་ནི་ཁུལ་རིམ་པའི་གི་རྒྱུན་འཛིན་བྱེད་འདུག་སློབ་མ་དེ་ནང་ཡོད་མིང་ཐོ་ནང་འགོད་འོང་དུས་160་ནང་ཕྱིར་ཚར་སོང་། ཕལ་ཆེར་ད་70་ནང་བརྒྱད་ས་ཡ། ཧ་ལས་པ། ལ་ལ་དེ་ལྷ་བཟོ་མཁས་ཆེན་སྤྲང་ནོ་དབུ་མཛད་དོན་གྱི་མཁན་དེ་འདྲ་འདུག་ལ་ལ་དེ་མཐའ་ན་ཁང་པ་ལ་མཚན་གཏོང་བོད་འགྲོ་མི་མདོར་ན། ཁོང་གི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་ཟ་མ་མི་རོགས་མཁན་གྱི་མེད། ད་གཙོ་ཆེ་བ་དེ་ད་དེ་ལ་ཅིག་ལས་ཁུལ་དེ་ལ་བརྟེན་ཡོང་དུས་རང་གི་འཚོ་རྟེན་ཅིག་ཡོད། རེད་རེད་རེད་རེད། དེ་ནི་བསམ་པ་འོ་རྒྱ་ཆེན་པོ་བྱེད་མི་ཅིག་གི་རྒྱུན་འཛིན་དང་དེ་ནི་དར་སྤེལ་བྱེད་རྒྱུ་དེ་ལ་བསམ་བློ་གཏོང་འགྲོ་གི། དེ་ནི་ཁོང་རིགས་ཀྱི་གསུང་ད། མཚན་ཕབ་དུས་ཡིན་ནི་འདྲ། ལག་ལེན་བྱེད་དུས་ཡིན་ནི་འདྲ། ནང་ལྷ་བྲིས་ཡོང་དུས་གཞོན་ངའི་རྗེས་ཟིན་ཏེ་རྩིས་ཟིན་གི་རེད་གསུངས་དང་། ནང་ཚེ་ཁུ་རུ་ཡར་ལོངས་ཡོང་དུས་སྦྱོར་བ་སེམས་བསྐྱེད་དམ་པ། དངོས་ཀྱི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་དེ་གསུངས་ཏེ། ནང་ཚེ་སྔ་མོ་སེམས་བསྐྱེད་བཟོ། ཡིན་གྱི་མེད་ཀྱི་ཚང་གི་རེད། འོ་དེ་ཚོ་ཚང་གི་རེད་གསུངས་དང་། དེ་ནི་མཚན་ཕབ་དུས་ཡིན་ན་དེ་ནི་མཚན་དེ་ལག་ལེན་རྒྱུ་ཆ་བེད་སྤྱོད་གཏོང་ཡོང་དུས་ཁུ་རུ་རིག་གཞུང་གི་རྒྱབ་ལྗོངས་ཡོད་པ་ལྟ་དུ་བྱེད། དེ་ནི་མཚན་ཞུ་ལུགས་ལ་ཤིང་ཞུ་དང་ལེབ་ཞུ། དེ་ནི་མདངས་རྒྱས་སྟངས་ལ་ཁུ་རུ་ཡར་མདངས་ཐོ་རངས་གསལ་འདྲ། འཇའ་མདངས་འཇའ་འོད་ཤར་འདྲ། འབར་མདངས་ཀུ་ཤའི་རྩེ་འདྲ། བཙོ་མདངས་ཡུལ་གྱི་ཟླ་འདྲ་ཟེར་ཁོང་རིགས་ཀྱི་མདངས་ལ་དེ་འདྲ་ཡོད་ལ་རེད་ཟེར། དེ་ནི་དཔྱད་རྒྱས་དུས་ཁྲ་རིག་དྭངས་གསལ་མཛངས་ན། དེ་ནི་དཔྱད་ཀྱི་ར་མ་སྣོད་ཡར་མཛེས་སོང་ན་མཚན་གྱི་ར་མ་ཟེར་ཁོང་རིགས་ཀྱི། མཚན་དེ་ལ་ཁུ་རུ་མང་པོ་ཅིག་ཚང་གི་ར་མ་ཁ་རོ་ཕ་ན་ཅི་བྱུང་གང་བྱུང་ལས་བྱེད་མ་རེད་གསུངས་དང་། རེད་རེད་རེད་རེད། དེ་ནི་དེ་ཚོ་ཚང་མ་དེ་ཚོ་ཤེས་སོང་ན་དེ་ནི་དེ་ཚོ་མཁས་པའི་བྱ་སྒོ་ལ་དེ་ནི་ཉན་ཐུབ་གི་རེད་གསུངས། དེ་ནི་དེ་འདྲ་ཞིག་ལ་དེ་ནི་ཅི་བྱུང་གང་བྱུང་མགྱོགས་ལས་ཐར་དུས་དེ་འདྲ་བྱེད་མི་ཉན་གསུངས་ད་ཁོང་རིགས་ཀྱིས། དེ་ནི་ཁོང་རིགས་དེ་དུས་འོ་བརྒྱལ་ཆེན་པོ་མཛད། ཕྱག་རིས་རྐྱང་རྐྱང་གནང་ལ་དཔེ་ཐང་ཆེན་བྲིས་སྤྲང་མོ་མཛད་ད། ད་ལྟ་རེད་ད། དེ་ནི་ཁོང་རིགས་ཀྱི་ཕྱག་རིས་གནང་བ་ཟིག་མང་པོ་ཡོད་ངེད་ཚོ་ལ། ལགས་སོ་ལགས་སོ། ད་ལྟ་ཡང་དེ་འདྲ་དྲན་རྟེན་གྱི་ཚུལ་དེ་ལ་ད་ཐོག་མ་བྲིས་བསྡད་ཟིག་དེ་ཚོ་ཉར། དེ་ཁོང་རིགས་ངོ་མ་དགེ་རྒན་ཁོང་རིགས་ཀྱིས་བྲིས་དགོས་ཟིག་གི། ཁོང་རིགས་ཀྱི་དགེ་རྒན་གྱིས་བྲིས་དགོས་ཟེར་འཇམ་པའི་དབྱངས་ཀྱི་སྐུ་བོད་ཤོག་ལ་བྲིས་དགོས་ཟེར་དེ་འདྲ་ཅིག་ང་ལ་གནང་མྱོང་ཡོད། ད་ལྟ་རེད། དེ་ནི་ཁོང་རིགས་ཀྱི་དཔེ་སྣོད་རྙིང་པ་ཅིག་དེ་ང་ལ་གནང་མྱོང་ཡོད། དེ་གི་ནང་ལ་ཁོང་རིགས་ཀྱི་བྲིས་འདི་ཟེར་གི་དཔེ་རྙིང་ཚད་ཅིག་དང་དེ་ནི་མཚན་ཕོག་ཅིག་དང་དེ་ནང་ང་ལ་གནང་མྱོང་ཅི་མེད། ད་ངེད་ཚོ་མཁན་པོ་དེ་ཤིང་ལོ་ཤས་ཁོང་གཉིས་དེ་ནི་འདྲིས་ཆེན་པོ་ཡིན་ད་ཟེར། དེ་ནི་ཁོ་རིག་གནས་ལ་དགའ་མཁན་ཆེན་པོ་རེད། དེ་ཚོས་ཐུག་འདུག་རིག་གནས་སྐོར་བགྲོ་གླེང་སྤྲང་མོ་བྱེད། དེ་ནི་དགའ་པོ་གཏོང་ལོང་གི་ཟེར་ད། དེའི་ཚ་བོ་རེད་ཟེར་དུས་ཅིག་དམིགས་བསལ་གྱི་ཁྱད་ཆོས་མེད། ཁོང་རིགས་ཀྱི་ཐོག་མ་སྤྱི་ཚོགས་ཀྱི་ཐོག་ལ་ད་རྒན་ཁག་ནང་ས་སྤྲང་མོ་བྲིས་འགྲོ་མྱོང་། ལགས་སོ། མདོ་དབུས་ཁམས་གསུམ་ཟེར་ན་མི་ཤོར་རྒྱུ་མེད། རེད་རེད་རེད། ཡ་སྐྱེ་ཁུ་གི་ཡུལ་ཤུལ་གྱི་ཕྱོགས་ལ་འགྲོ་མྱོང་། རྗེ་བཙུན་མི་ལ་གི་རྣམ་ཐར་ཆ་ཚང་བྲིས་མྱོང་། བཀའ་བརྒྱུད་རྒན་པ་གཅིག་གི་ནང་ལ། ལགས་སོ་གི། དེ་ནས་ཕྱིའི་བོད་ལྗོངས་ཀྱི་འཇང་མདའ་གི་ཁ་བོ་རྒན་པ་གཅིག་གི་ནང་བཤད་གྲྭ་རེད། ད་དེ་ཚང་མ་གི་ལོ་རྒྱུས་ཐམས་ཅད་བྲིས་མྱོང་། དེ་གི་ནང་གླིང་གི་སྐོར་མང་པོ་ཡོད་ད། ལགས་སོ་གི། དེ་ནས་ཕྱིས་སུ་ལ་ལོ་80་གི་སྔོན་ལ་ཡིན། དེ་ནས་འདི་ན་རྒན་ཆེན་ཚང་གི་ཤར་རྒན་ཁང་གི་ས་གི་ཞལ་ཟེར་གོ་ནོ། རེད་རེད་རེད་རེད། དེ་གི་ནང་ལ་ད་བླ་མ་ཡི་དམ་ཆོས་སྐྱོང་སྲུང་མ་ད་རྒྱུད་སྡེ་གི་སྐོར་ཐམས་ཅད་ཆ་ཚང་ཞིག་ཚང་བ་དེ་ང་གིས་བྲིས་ཟིན་ལ། ལོ་ངོ་3་ཚད་ཅིག་གི་རིང་ལ། དེ་མཇུག་སྒྲིལ་མ་ཐུབ་ན་ལོ་ངོ་3་ཚད་ཅིག་ཐོགས་ཡོད་རེད། ད་དེ་དུས་སློབ་མ་མང་པོ་ཤོར་དེ་ལས་ཡོད། ལ་ལ་ལ་རྗེས་ཚོར་མཚན་འདྲ་ཕབ་བཅུག་ལ་ལ་ལ་རྗེས་ཚོར་ད་གནང་ས་དེ་སོགས་འདྲ་ལས་བཅུག་རེད་རེད་རེད། ལ་ལ་ཤེས་མཁན་ནང་ལ་མཚན་ཆེན་འདྲ་བརྗེ་བཅུག་དེ་ནི་རྗེས་ཚོར་ཨ་མ་ནང་ལ་དཔྱད་བརྗེ་བཅུག་སློབ་མ་དེ་འདྲ་ཤོར་དེ་ལ་སོ་བྱུང་རེད་རེད་རེད་ལ། དེ་ནས་ཉེ་བའི་ལོ་3་བཞི་གི་སྔོན་ལ་ཐང་རྒྱ་ལྷ་ཁང་ད་སུ་ལོ་རྒྱུས་རིན་ཐང་ལྡན་པ་ཐང་རྒྱ་གི་ལྷ་ཁང་ད་ལྟ་སྡེ་དགེ་ཡོད་ཀྱི་དེའི་གི་ནང་ལ་གྱང་ལྷ་སྔ་ཕྱི་སྒོ་ཤུགས་ཀྱི་འཆམ་འཆམ་ནང་ཕུལ། དེ་ནས་དུས་འགྱུར་གྱི་དབང་གིས་དེའི་སྒོ་ཤུགས་དེ་འཐོར་འགྲོ་ད། དེ་ཕྱིས་སུ་ཡར་བཞེངས་འདུག་དེའི་གི་ནང་ལ་ཚུར་དེ་ནས་ལོ་རྒྱུས་མང་པོ་བྲི་དགོས་འདུག་རྗེ་བཙུན་སྒྲོལ་མ་21་འདྲ་ལ་དེ་ནས་ས་སྐྱ་གོང་མ་རྣམ་ལྔ་བླ་བརྒྱུད་ཀྱི་སྐོར། དེ་ནས་ཤར་ཚུར་ནོར་ལྷ་གི་སྐོར་དེ་ཚོ། རས་ཀྱི་ཀ་ཧུག་ཟེར་ད་ངས་འདི་གཞི་ཉིད་དེ་འདྲ་ལྔ་ཟེར་གྱི་བྲིས་ཟིན་ལགས། དེ་སོགས་འདྲ་བྲིས། དེ་ནས་སྡེ་དགེ་ལ་སློབ་མ་མང་པོ་ཅིག་དུས་རྒྱུན་འདི་ལ་ངས་ཚོ་ལ་སྲོལ་རྒྱུན་གྱི་རི་མོ་འདི་ད་རྒྱུན་འཛིན་དར་སྤེལ་བྱེད་དགོས་ཟེར་ཁོ་ཚོ་ལ། དེའི་ཞོར་འདི་ལ་ད་སྒྲུང་གི་སྐོར་ལ། སློབ་ཁྲིད་བྱེད་འདི་ཟེར་ལོ། དེ་རེད་དེ་རེད། ད་རེ་རེ་གཞུང་མི་སྙན་འདུག་ང་རུ་ཡིན་ན་སེམས་ནང་དགའ་བོ་འགི། རེད་རེད། ཁོ་ཚོ་གཞུང་ལ་ཡིན་ཟེར་འདུག་ཅིག་ང་ལ་ཅིག་རོགས་ཟེར་གི་དགའ་ཚ་དགའ་ཚ་འགི། རང་སྐྱོང་ཁུལ་རིམ་པའི་གི་སྒྲུང་གི་རྒྱུན་འཛིན་པ་རེད། ལྷ་བཟོ་གི་རྒྱུན་འཛིན་པ་རེད་ཟེར་ན་ཤུགས་ཀྱིས་ནས་གཟི་བརྗིད་རེད། ཤུགས་ཀྱིས་ནས་ལས་འགན་འདྲ་ཅིག་ལ་ཡོད་ར། ཨོ་ལས་འགན་ཡང་ཡོད་ལེ་རེད། དེ་འདི་ལ་རྒན་ལ་འོ་ད་དེ་གསོ་སྐྱོང་བཟོ་རྒྱུ་ཅིག་ལ་ཡང་འགན་འདྲ་ཅིག་ལ་བབས་དེ་ར་རྒན་ལ། དེ་གསོ་སྐྱོང་བྱེད་རྒྱུ་དེ་ང་རང་གི་ཕྲག་ལ་བབས་པའི་འོས་འགན་ཅིག་ཡིན་དྲན། དེ་ལ་སེམས་ཁྲལ་བྱུང་གི། ལགས་སོ། དགའ་བོ་འདྲ་ཅིག་འོ་ད་སེམས་ཀྱི་ནང་ལ་ང་ཅིག་འདི་འདྲ་གི་ཅིག་ད་སྐལ་པ་བཟང་པོ་ཅིག་རེད་བསམ་ང་རང་གི། རེད་རེད་རེད་རེད། མཚམས་མཚམས་ལ་དགའ་སྤྲོ་བཤད་འདུག་རེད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 ། ད་ལྟ་རེད་ད་ལྟ། དེ་འདྲ་ཅིག་ཡིན་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ།